ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། འབར་མའམ་མ་ཡན་མར་རྒྱལ་ཁབ་ཀྱི་ནུབ་ཕྱོགས་སུ་ཡོད་པའི་ར་ཁན་མངའ་སྡེ་ནང་ཁ་ཆེའི་ཆོས་ལུགས་ལ་དད་མཁན་བྱེད་མཁན་རོ་ཧིན་རྒྱ་མི་མང་མི་གྲངས་ས་ཡ་1་ལྷག་རྒྱལ་ཁབ་དེ་གི་མི་སེར་ཡིན་པ་ངོས་འཛིན་མེད་པའི་གནས་བབ་ཀྱི་ཐོག་ནས་འཚོ་གནས་བྱེད་བཞིན་ཡོད་པས། ས་ཁུལ་དེའི་མི་མང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད། ད་ལོ་ཕྱི་ཟླ་8་པ་ནས་བཟུང་དཀའ་རྙོག་དེ་ཆེ་རུ་སོང་ནས། དེང་སྐབས་འབར་མ་གཞུང་གི་དྲག་པོའི་དམག་དཔུང་གིས་རོ་ཧིན་རྒྱ་མི་མང་གི་ཐོག་ལ་རྡུང་རྡེག་བཏང་ཡོད་པར་བརྟེན། ཁ་ཆེའི་ཆོས་ལ་དད་མོས་བྱེད་མཁན་རོ་ཧིན་རྒྱ་མི་མང་འབུམ་6་ལྷག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་ལ་སོགས་པའི་ནང་ལ་བཙན་བྱོལ་སྐྱབས་བཅོལ་དུ་འབྱོར་ནས། ད་མི་མང་ཁྲི་ཕྲག་མང་བོ་ཞིག་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་གནད་དོན་དེའི་ཐད་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ཡེ་ཤེས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། བློ་བཟང་ཡེ་ཤེས་ལགས་ཡིན་ན་འདི་ག་རླུང་འཕྲིན་ཁང་གི་ལྷོ་ཨེ་ཤེ་ཡ་ཞེས་པའི་ལེ་ཚན་གཙོ་སྐྱོང་གནང་མཁན་ཡིན་ལ། ཁོང་གིས་འབར་མའམ་མ་ཡན་མར་རྒྱལ་ཁབ་ནང་གི་ཁ་ཆེའི་ཆོས་ལུགས་ལ་དད་གུས་བྱེད་མཁན་རོ་ཧིན་རྒྱ་མི་མང་གི་དཀའ་རྙོག་སྐོར་ལ་ཞིབ་འཇུག་བྱས་ནས། གནད་དོན་འདིའི་སྐོར་ལ་རླུང་འཕྲིན་ནང་ལས་རིམ་མང་པོ་ཞིག་བཟོས་ཡོད་པ་རེད། དེ་རིང་བློ་བཟང་ཡེ་ཤེས་ལགས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་རོ་ཧིན་རྒྱ་ཟེར་བའི་མི་རིགས་དེ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། འབར་མ་ནང་ན། རྩ་བའི་ཆ་ནས་འབར་མ་ཟེར་ཡ་དེ་ཅིག་ནང་ཆོས་ཀྱི་རྒྱལ་ཁབ་ཅིག་རེད། ད་རོ་ཧིན་རྒྱ་ཟེར་མཁན་མི་དེ་ཚོ་ཡང་ཁ་ཆེའི་ཆོས་ལ་དད་པ་བྱེད་མཁན་ཅིག་རེད་འདུག་བ། རོ་ཧིན་རྒྱ་ཟེར་མཁན་མི་རིགས་དེ་ཚོ་འབར་མ་ནང་ག་འདྲ་ཞིག་ནས་སླེབས་པ་རེད། ད་དཀའ་ངལ་གྱི་གཞི་རྩ་ཚིག་ད་ག་རང་ལ་ཐུག་གི་ཡོད་རེད། ག་རེ་ཟེར་ན་རོ་ཧིན་རྒྱ་ལབ་ཡག་གི་མི་རིགས་འདི་ཁོ་རང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་མི་ཐོག་མང་པོའི་སྔོན་ནས་འབར་མའི་ནང་ལ་ར་ཁན་གྱི་མངའ་སྡེའི་ནང་ལ་སླེབས་བྱས་གཞིས་ཆགས་པའི་མི་རིགས་ཅིག་ཡིན། ང་ཚོའི་རྒྱལ་ཁབ་འདི་འབར་མའི་རྒྱལ་ཁབ་འདི་ང་ཚོའི་རྒྱལ་ཁབ་རེད། ང་ཚོ་འབར་མའི་མི་སེར་ཆགས་ཡོད་ཟེར་བཤད་ཀྱི་ཡོད་རེད། ཡིན་ནའི་ད་ལྟ་འབར་མ་གཞུང་དང་དམིགས་བསལ་དྲག་པོའི་དམག་དཔུང་འདི་ནང་བཞིན་འབར་མའི་ནང་གི་ནང་པའི་གི་ད་ཆོས་ལུགས་ཚོགས་ཁག་དེ་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རོ་ཧིན་རྒྱ་ལབ་ཡ་ཚིག་ད་ག་རང་ཐ་སྙད་འདི་འགྲིག་གི་མ་རེད། ག་རེ་ཟེར་ན་འབར་མའི་ནང་ལ་གྲངས་ཉུང་མི་རིགས་135་ལྷག་ཙམ་ཡོད་རེད། དེའི་ནང་ལོགས་རོ་ཧིན་རྒྱ་འདི་གྲངས་ཉུང་མི་རིགས་ཀྱི་ནང་ལོགས་ཚུད་ཀྱི་མེད། དེའི་ནང་ལོགས་མི་རིགས་དེ་འདྲ་མ་རེད། ཕྱི་ལོགས་བང་ལ་དེ་ཤི་དང་ཨ་ནི་རྒྱ་གར་ལ་སོགས་པ་དེ་ཚོའི་ནང་ནས་ཡོང་མཁན་གྱི་བེང་ག་ལི་རེད་ཟེར། ཕྱི་མི་རེད་ཟེར། ད་ལྟ་དཀའ་ངལ་འཕྲད་ཡག་གཞི་རྩ་འདི་ལུང་པ་འདི་གི་མི་སེར་གྱི་ཐོབ་ཐང་འདི་མ་རག་པ་དང་། ཨ་ནི་ག་དུས་ཡིན་ནའི་ལྟ་སྟངས་འདི་ཕྱི་མི་ཡིན་པ་ཞིག་ལྟ་གི་ཡོད་རེད། བང་ལ་དེ་ཤི་དང་རྒྱ་གར་དེ་ཚོས་ཀྱིས་ཁོ་ཚོ་ང་ཚོའི་མི་རིགས་མ་རེད། རོ་ཧིན་རྒྱ་རེད། འབར་མའི་ནང་ལོགས་ཡོད་པའི་གི་ཁ་ཆེ་རེད་ཟེར་འདུག་གསུང་གི་ཡོད་རེད། བྱས་ཙང་ད་རིང་དཔེར་ན་པོབ་ཕེབས་པའི་ཁ་ཐུག་དེ་ལས་བཀའ་མོལ་ནང་ལོགས་ལ་ཚིག་འདི་འདོན་ཐུབ་ཀྱི་མི་འདུག་ང་། བྱས་ཙང་འདི་གཞི་རྩ་གཙོ་བོ་དཀའ་ངལ་འདི་འདི་ཆགས་ཀྱི་ཡོད་རེད་ད་ལྟ། ཨ་ལ་ད་རོ་ཧིན་རྒྱ་ཟེར་ཡ་དེ་གི་ཁོ་རང་ཚོ་གི་ས་གནས་མི་ངན་དེ་ལབ་པ་མ་གཏོགས་འབར་མ་སྲིད་གཞུང་ངོས་ནས་དེ་ལབ་ཐུབ་ཀྱི་མ་རེད། འབར་མའི་སྲིད་གཞུང་དང་གང་ཅི་འབར་མའི་མང་ཚོགས་དང་དེ་ཚོས་ཀྱི་རོ་ཧིན་རྒྱ་ལབ་ག་འགྲོ་དུས་ད་རྩ་བ་རང་ནས་ཁས་ལེན་ཐུབ་ཀྱི་ཡོད་མ། དེ་འདྲའི་མི་རིགས་ཅིག་ཡོད་མ་རེད། དེ་བཟོས་ཀྱོག་རེད། དེ་ཆབ་སྲིད་རེད། ཕྱི་ལོགས་ཡོང་ཀྱོག་མི་རིགས་ཁ་ཆེའི་མི་མང་ཚོས་ཀྱི་འབར་མའི་ནང་ལོགས་ལ་མི་སེར་གྱི་ཐོབ་ཐང་ལེན། ཨ་ནི་འབར་མའི་ནང་ལོགས་ལ་ཡ་ཁོ་རང་ཚོའི་མི་འབོར་འཕེལ་རྒྱས་འགྲོ་ཡ་དང་དེ་འདྲའི་སྲིད་ཇུས་ཅིག་རེད། ངན་པ་སྲིད་ཇུས་ངན་པ་ཅིག་རེད། བྱས་ཙང་ངོས་ལེན་མེད་ཟེར་བྱས་ནས་ད་ལྟ་དཀའ་ངལ་འདི་ཐུག་བསྡད་ཡོད་རེད། འབར་མའི་ནང་ལ་ཕེབས་བྱས་ནས་རྒྱུན་རིང་པོ་ཅིག་འགོར་འདུག་བ། ཡིན་པ་ཡིན་ན་ཡང་འབར་མ་གཞུང་གི་ག་རེ་བྱས་ནས་འབར་མ་གཞུང་གི་མི་སེར་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་ཁོ་ཚོ་ཁྲིམས་ཐོག་ན་ཁོ་ཚོ་གནས་སྟངས་དེ་ག་འདྲ་ཞིག་ཡོད་རེད་དང་། ད་འདི་དཀའ་ངལ་འདི་ག་རེ། དཀའ་ངལ་འདི་གི་གཞི་རྩ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་འདུག་ཕར་བལྟས་པ་ཡིན་ན། འབར་མ་ཟེར་ལབ་ད་ལྟའི་འདི་རྒྱལ་ཁབ་འདི་ལོ་རྒྱུས་ནང་ལོགས་ལ་ཡ་འདི་ང་ཚོ་ད་རྒྱལ་ཁབ་ནང་རྒྱལ་ཁབ་ག་འདྲ་ཅིག་ན་རྒྱ་གར་ནང་ཡིན་ནའི་རེད། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་སྔོན་མ་དང་པོ་རྒྱལ་ཁབ་ཀྱི་གོང་བུ་གཅིག་ཏུ་མ་འདུས་གོང་ལ་རྒྱལ་ཕྲན་ཆུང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 ་དེ་འདྲ་མང་པོ་རེད་བ། དེ་འདྲས་ད་ལྟ་ར་ཁན་ལབ་ཡ་མངའ་ཁུལ་དེ་རྒྱལ་ཕྲན་གཅིག་ཡིན་པའི་ཁ་ཐུག་དེ་ལ། དེའི་ནང་ལོགས་ལ་ད་སྔོན་མ་དབྱིན་ཇི་གིས་དབང་སྒྱུར་བྱས་པའི་ཁ་ཐུག་དེ་ལ་དབྱིན་ཇི་གི་ལས་ཀ་བྱེད་མཁན་ད་ལྟ་བང་ལ་དེ་ཤི་ཁུལ་དང་རྒྱ་གར་ཁུལ་ནས་ཁ་ཆེ་ཁྲིད་ཡོང་ནས་ཁ་ཆེ་མི་མང་ཚོ་གཞིས་ཆགས་པ། ད་དབྱིན་ཇི་གི་དུས་རབས་བཤད་དུས་སྔོན་མའི་དུས་རབས་བཤད་ཀྱི་ཡོད་རེད་བ། བྱས་ཙང་དེའི་སྐབས་ནས་ཡོད་པ་དེ་འདྲ་རེད་ཟེར་བཤད་ཀྱི་ཡོད་རེད། ད་འབར་མའི་གཞུང་གིས་དེ་འདྲས་མ་རེད། ཁོ་ཚོ་ཆེད་ས་མཚམས་ནས་ཡར་ཚུར་འཛུལ་ཡོང་ནས་ཨ་ནི་བང་ལ་དེ་ཤི་ནང་གི་ལས་ཀ་མ་རག་ཀྱོག་དང་དེ་ཚོ་འཕྲལ་ཁ་ལས་ཀའི་གོ་སྐབས་བཙལ་ཡ་དང་དེ་འདྲ་བྱས་ནས་ཨ་ནི་ས་ཆ་ཟིན་བཞག་ཀྱོག་རེད་ཟེར་བཤད་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་ལོ་རྒྱུས་ནང་ལོགས་ལ་ཁ་ཅིག་ཕར་བལྟས་པ་ཡིན་ན་སྔོན་མ་ནས་སླེབས་བཞག་ཀྱོག་དེ་འདྲའི་ལོ་རྒྱུས་ཁུངས་ལུང་མང་པོ་ཅིག་ཐོན་གྱི་འདུག་དཔེར་ན་གཅིག་ནང་ལོགས་ག་རེ་འདུག་ཟེར་ན། འབར་མའི་ནང་ལ་སྐབས་ཤིག་ལ་ཡ་རྒྱལ་པོ་ཡག་པོ་ཞེ་པོ་དེ་འདྲ་བྱུང་བའི་ཁ་ཐུག་དེ་ལ་སོ་སོའི་མི་སེར་ལ་ཡ་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་བྱམས་སྐྱོང་གནང་ཡག་གི་དཔེ་མཚོན་མཚོན་དོན་དུ། ཁ་ཆེ་དེ་ཚོ། དཔེར་ན་འབར་མའི་ནང་ཡོད་ཀྱོག་ཁ་ཆེ་དེ་ཚོ་ད་ལྟ་གནས་མཇལ་ག་ལ་ཡ་མེ་ཁ་ལ་སའུ་ཏི་ཨ་རེ་བི་ཡ་ལ་འགྲོ་བའི་ཁ་ཐུག་དེ་ལ། ཨ་ནི་སའུ་ཏི་ཨ་རེ་བི་ཡ་རྒྱལ་ཁབ་ནང་ལོགས་ལ་འབར་མའི་གཞུང་རང་གི་ཁ་ཆེ་སོ་སོའི་མི་སེར་ཡིན་པ་ཁ་ཆེ་གནས་མཇལ་བ་བསྡད་སའི་གི་གཞུང་གི་མགྲོན་ཁང་བརྒྱབ་པའི་ལོ་རྒྱུས་དེ་འདྲ་འདུག་ག། བྱས་ཙང་བྱེད་དུས་མཐའ་གཅིག་ཏུ་སྣང་ཆུང་བསྐྱུར་ཐབས་མེད་པ་ཅིག་ཆགས་བསྡད་ཡོད། ད་ཡིན་ནའི་ད་ལྟའི་རྒྱལ་ཁབ་ནང་ལོགས་ལ་ནང་པ་མང་མོད། དྲག་པོའི་དམག་དཔུང་དེའི་གི་སྟོབས་ཤུགས་དང་ཨ་ནི་ཤུགས་སྣོན་འོག་ལ་ཡ། ཨ་ནི་འབར་མ་ནང་ལོགས་ཀྱི་ད་རོ་ཧིན་ག་ཁ་ཆེ་མང་ཚོགས་དེ་གས་མགོ་འབུར་ས་མེད་པའི་དཀའ་ངལ་དེ་དེ་ནས་ཆགས་ཀྱི་ཡོད་རེད། རེད། ད་རོ་ཧིན་ག་ཟེར་ཡ་དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་འབར་མ་གཞུང་གིས་ན་རོ་ཧིན་ག་ཟེར་གྱི་གྲངས་ཉུང་མི་རིགས་ཅིག་ངོས་འཛིན་བྱེད་ཀྱི་མེད། ད་བང་ལ་དེ་ཤི་རྒྱལ་ཁབ་དེ་ནས་ཡོང་མཁན་གྱི་ད་འབར་མ་ནང་སླེབས་མཁན་མི་གཅིག་རེད་གསུང་གི་ཡོད་རེད། ཡིན་པ་ཡིན་ན་ག་རེ་བྱས་ནས་ཁོ་རང་ཚོ་གི་དེ་ལ་ཅིག་མི་སེར་གྱི་ཐོབ་ཐང་དེ་སྤྲོད་ཀྱི་ཡོད་མ་རེད། ད་དེ་དཀའ་ངལ་གཙོ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དངོས་གནས་བྱས་པ་ཡིན་ན་གཞི་རྩ་རྒྱལ་ཁབ་དེ་ཚུལ་མཐུན་ཡག་པོ་དམངས་གཙོའི་རྒྱལ་ཁབ། དཔེར་ན་ལྕམ་ཨང་སན་སུ་ཅི་ལ་སྐུ་དབང་ཆ་ཚང་ཡོད་ཀྱོག་དངོས་གནས་དྲང་གནས་ཅིག་ཡིན་པ་ཡིན་ན་དེ་རོ་ཧིན་ག་ཁ་ཆེ་མང་ཚོགས་འབར་མའི་རྒྱལ་ཁབ་ནང་ལ་ཡང་ངོས་འཛིན་བྱས་པ་ཡིན་ནའི་དཀའ་ངལ་ཆེན་པོ་དེ་འདྲ་གང་འཕྲད་ཀྱི་ཡོད་མ་རེད། དེ་འཕྲད་ཀྱི་མེད་པའི་གཞི་རྩ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འབར་མའི་རྒྱལ་ཁབ་དེ་86%ལྷག་ནང་པ་མང་མོས་ཀྱི་རྒྱལ་ཁབ་ཅིག་རེད། བྱས་ཙང་བྱེད་དུས་ཨ་ནི་དེའི་ནང་ནས་གྲངས་ཉུང་མི་རིགས་མང་པོ་ཡོད་རེད། གྲངས་ཉུང་མི་རིགས་མང་པོ་ཡོད་པའི་ཁྲོད་ནས་ད་ལྟ་རོ་ཧིན་ག་ཁ་ཆེ་མང་ཚོགས་ཁ་ཆེ་གི་མི་མང་འདི་གཅིག་རེད། རོ་ཧིན་ག་ཁ་ཆེ་མང་ཚོགས་86%མིན་པའི་ཆ་ཤས་གཞན་དག་དེ་རོ་ཧིན་ག་ཁ་ཆེ་མང་ཚོགས་ཡིན་པའི་མཚོན་གྱི་ཡོད་མ་རེད། ད་ཡིན་ནའི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ནང་པ་མང་ཚོགས་ཁྲོད་ལ་ག་རེ་བསམ་ཚུལ་ད་འབར་མའི་གི་གཞུང་འདི་ད་ལྟ་བར་དུ་ཕལ་ཆེར་ད་འདས་པའི་ལོ་འདི་ག་ལོ་མང་པོ་ཅིག་རིང་ག་ལ་ཡ། ཨ་ནི་དྲག་པོའི་དམག་དཔུང་གི་གཞུང་ཟིན་བསྡད་ཡོད་རེད། དྲག་པོའི་དམག་དཔུང་གི་སྲིད་དབང་ཟིན་ཡག་གི་ཆེད་དུ་རྒྱལ་ཁབ་ནང་ལོགས་ལ་ཡང་མིན་ན་འཛུགས་སྐྲུན་གྱི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། མི་མང་གི་བདེ་དོན་སྒྲུབ་དགོས་ཀྱི་ཡོད་རེད། ད་གང་ཅིར་མི་མང་ལ་ཕན་ཐོགས་ཡག་གི་ལས་ཀ་ཅིག་སྤེལ་མེད་དུས་མི་མང་ལ་ངར་ལངས་ཡག་གི་སོ་སོ་རྒྱབ་སྐྱོར་རག་ཡག་ཆེད་དུ་ངར་ཅིག་ལངས་དགོས་ཀྱི། ངར་ལངས་དུས་ནང་པ་མང་མོས་ལ་ཡ་ཁ་ཆེ་གི་ཉེན་ཁ་བཟོ་གི་རེད་ད། ཨ་ནི་ཁ་ཆེ་གི་མི་མང་ནང་ལ་གཅིག་ག་རེ་ཡོད་ཟེར་ན་མི་འབོར་འཕེལ་རྒྱས་དེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁ་ཆེ་མི་མང་ཚོ་རྡུང་རྡེག་བཏང་ནས་བཀག་མ་ཐུབ་པ་ཡིན་ན། ནམ་ཞིག་ཡ་འབར་མའི་རྒྱལ་ཁབ་དེ་ཁ་ཆེ་མང་མོས་ཆགས་ཕྱིན་དཀའ་ངལ་འཕྲད་ཀྱི་རེད་ད་ལབ་ཡག་གི་ལྟ་བ་དེ་སྤེལ་དུས། ཁ་ཆེ་ནང་པའི་གི་ཆོས་བྱེད་མཁན་གྱི་ད་ཅིག་གྲྭ་པ་བླ་མ་ཁག་ཅིག་གིས་བསམ་ཚུལ་དེ་སྤེལ་གྱི་ཡོད་རེད། ངོས་ལེན་བྱེད་ཀྱི་ཡོད་རེད། དྲག་པོའི་དམག་དཔུང་གིས་སོ་སོའི་དབང་ཆ་སྲ་བརྟན་ཡོང་ཡག་དང་དེའི་གི་ཆེད་དུ་རྙོག་དྲ་དེ་བཟོ་གི་ཡོད་རེད། རྙོག་དྲ་བཟོ་དུས་མི་མང་ངར་གྱི་ཡོད་རེད། རེད་བ། ད་ཅིག་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་གྱི་འབར་མ་ཡིན་ན་ནང་ཆོས་ལ་ད་ཕལ་ཆེར་རྒྱལ་ཁབ་ཁྱོན་ཡོངས་ནས་དེ་རེད། ད་ཁ་ཆེ་གྲངས་ཉུང་མི་རིགས་ཡིན་དུས་སྒང་ལ་དེ་ད་ཆོས་རང་གི་ངོས་ནས་མིན་པ་ཡིན་ན་མི་མང་གི་ཅིག་ལས་འགུལ་སྤེལ་དུས་སྒང་ལ་ད་ཆོས་ཕྱོགས་ངོ་བོ་ཅིག་ག་འགྲོ་གི་འདུག་བ། ད་ད་ལྟ་ཡིན་ན་རྒྱལ་སྤྱིའི་སྒང་གི་གསར་འགྱུར་ཆེན་པོ་རེད། རོ་ཧིན་ག་ད་མི་འབུམ་6ལྷག་ཟིག་ད་བཙན་བྱོལ་སྐྱབས་བཅོལ་ལ་འབྱོར་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་ལ་འབྲེལ་བ་ཡོད་མཁན་ཅིག་རེད། ང་ཚོ་ཕྱི་ལོ་1959ལོ་གོང་ས་མཆོག་གཙོས་པའི་བཙན་བྱོལ་ལ་ཕེབས་ཡ་རེད་བ། ད་ཁོ་ཚོ་ལ་བཙན་བྱོལ་ལ་འོང་དུས་ག་ལམ་ཁ་ན་དཀའ་ངལ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་ད་ལྟ་གི་དོན་རྐྱེན་འདི་ག་འདྲ་ཞིག་ནས་བྱུང་བ་རེད། ད་ལྟའི་དོན་རྐྱེན་དེ་སྤྱིར་བཏང་ཁ་ཆེ་མང་ཚོགས་ལ་རྡུང་རྡེག་ཕོག་ཡག་གི་གནས་ཚུལ་དེ་དོན་རྐྱེན་རིམ་པ་མང་པོ་བྱུང་ཡོད་རེད། ཡིན་ནའི་ད་ལྟའི་སྐབས་སུ་འཕྲད་པའི་དཀའ་ངལ་ཆེ་ཤོས་དེའི་དོན་རྐྱེན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་ཟླ་8པའི་གི་ཟླ་མཇུག་ད་25 26ཅིག་གི་ནང་ལོགས་ལ་ད་རོ་ཧིན་ག་ཁ་ཆེ་མང་ཚོགས་ལ་རྡུང་རྡེག་ཕོག་གི་ཡོད་རེད་ད། སྔོན་མ་ནས་ཕོག་སྔོན་མ་ནས་ཕོག་བསྡད་ཡོད་རེད། ད་རྡུང་རྡེག་ཕོག་དུས་ཁོང་ཚོའི་ནང་ལ་བསམ་ཚུལ་གཉིས་ཡོད་རེད། ད་གཅིག་དངོས་གནས་དྲང་གནས་རྡུང་རྡེག་འདི་འདྲའི་ཟེར་ཕོད་ཡ་མི་འདུག་ཨ་ནི་དེ་ལ་ཡ་དྲག་པོའི་ཐོག་ནས་ད་ཐུབ་ནས་མ་ཐུབ་ནས་འཛིང་གི་ཡིན་ཟེར་ཡ་གི་དེ་འདྲའི་གི་སྒྲིག་འཛུགས་ཅིག་ཡོད་རེད། ད་དེ་རྒྱབ་ལ་ཕྱི་ལོགས་ནས་ད་ལྟ་དེ་རྒྱབ་ལ་ཡ་ཤུགས་རྐྱེན་སྐུལ་འདེད་བྱེད་མཁན་དེ་འདྲ་ཡོད་པའི་མངོན་གསལ་ཅིག་གང་ཐོན་གྱི་མི་འདུག་ཡིན་ནའི་གཞུང་གིས་ཅིག་ཡོད་རེད་མདོག་མདོག་གོ་བ་ཅིག་བཏང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ད་ལྟ་ཨར་ཀན་གྱེན་ལོག་ལས་འགུལ་ཚོགས་པ་ཟེར་ལབ་ན་ད་རོ་ཧིན་ག་ཁ་ཆེ་མི་མང་གི་སྒྲིག་འཛུགས་གྱེན་ལོག་བྱེད་མཁན་ཅིག་གིས་དགོང་དག་མཚན་མོ་ཅིག་ལ་ཡ་ད་འབར་མའི་གི་ད་ས་མཚམས་ཅིག་ས་བཅད་སྲུང་སྐྱོབ་བྱེད་མཁན་དེ་འདྲའི་མང་པོ་ཅིག་ལ་ཡ་དྲག་རྒོལ་བྱས་ནས་ཨ་ནི་མི་ཁ་ཤས་ཅིག་བསད་པའི་གི་གནས་ཚུལ་བྱུང་བ་རེད། དེའི་རྗེས་ལ་ཨ་ནི་དྲག་པོའི་དམག་མི་གིས་རེད་བ། ད་གྲོང་གསེབ་མེ་བརྒྱབ་པ་ལ་སོགས་པ་བུད་མེད་བཙན་གཡེམ་བཏང་བ་ལ་སོགས་པ་དེ་འདྲ་མང་པོ་བྱས་ནས་ད་གང་ལྟར་ཕ་གིའི་བསྡད་བློས་མ་བཟོད་པ་བཟོས་བྱས་ནས་ཨ་ནི་བྲོས་དགོས་ཡ་དེ་བྱུང་བ་རེད་བ། ད་བྲོས་དགོས་ཡ་གི་གནས་སྟངས་དེ་ཐུག་དུས་བང་ལ་དེཤ་གི་རྒྱལ་ཁབ་དེ་ཐག་ཉེ་ཤོས་ཡིན་ཙང་ཨ་ནི་བང་ལ་དེཤ་ནང་ལ་ཞེ་པོ་མང་པོ་འཛུལ་ཕྱིན་པ་རེད། ཨ་ནི་རྒྱ་གར་ནང་ལ་ག་ལ་གང་འཚམ་ཅིག་འཛུལ་ནས་ཕྱིན་པ་རེད། ད་ས་མཚམས་ཁེལ་བསྡད་ཡོད་རེད། རེད། ད་ད་ལྟ་གི་རོ་ཧིན་གྱ་མི་མང་ལ་དཀའ་ངལ་ཡོད་པ་དེ་ད་རྒྱལ་སྤྱིའི་སྒང་ནས་མཐོང་གི་ཡོད་རེད། མཐོང་དུས་སྒང་ལ་ད་རང་བཞིན་གྱི་ལྕམ་ཨང་སན་སུའུ་ཅི་ལ་ཅིག་ལྟ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་སྒང་ནས། རེད། ཁོང་ཡིན་ན་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རེད། ཨ་ནི་མང་གཙོ་གི་ཆེད་དུ་ཅིག་ད་ད་ལྟ་བར་དུ་འཐབ་བྱས་ནས་མི་ཚེ་གང་བོ་བཙོན་ཁང་ནང་བསྡད་མཁན། ད་ཉེ་ཆར་ན་འབར་མ་གཞུང་གི་ཆ་ཤས་ནང་ནས་ད་འགོ་ཁྲིད་ཅིག་ཆགས་རེད་བ། ཨ་ནི་ཨང་སན་སུའུ་ཅི་ལ་རྒྱལ་སྤྱིའི་སྒང་ནས་ར་ད་བཀའ་བཀྱོན་ཟེར་ན་རེད། ཅིག་སྐྱོན་བརྗོད་ཆེན་པོ་བྱེད་ཀྱི་འདུག་བ། དཔེ་མི་སྲིད་ག་རེ་བྱས་ནས་ཨང་སན་སུའུ་ཅི་གི་ངོས་ནས་རྒྱལ་སྤྱིའི་སྒང་ནས་རེ་བ་བྱས་པ་ནང་བཞིན་གྱི་གནད་དོན་དེའི་སྐོར་ལ་ཅིག་རོགས་རམ་བྱེད་ཐུབ་ཀྱི་ཡོད་མ་རེད། ད་གནད་དོན་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་འདི་དྲི་བ་དེ་ལན་རིང་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་ག་རེ་ཆགས་ཀྱི་རེད་ཟེར་ན། དང་པོ་གཅིག་གི་ཨང་སན་སུའུ་ཅི་ལ་ཡ་རྒྱལ་སྤྱིའི་ཐོག་ནས་མཐོང་ཚུལ་ཞེ་པོ་ཅིག་རྩ་ཆེན་པོ་ཆགས། རྒྱལ་སྤྱིའི་ཐོག་ནས་ཕལ་ཆེར་ཁོ་རང་ལ་ཡ་རང་དབང་གི་ལྷ་མོ། དམངས་གཙོའི་གི་ལས་འགུལ་སྤེལ་མཁན། ཨ་ནི་ཞེ་པོ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་གྱི་དཔའ་མོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ག་རེ་ཟེར་ན། ཁོ་རང་ལོ་མང་པོའི་རིང་ག་ལ་བཟང་བཙོན་འོག་ལ་གནས། དྲག་པོའི་དམག་དཔུང་ལ་ཡ་དམངས་གཙོའི་གི་ཁེ་དབང་ཐོག་ལ་ཐོབ་ཐང་རྩོད་ལེན་གནང་། ཁོ་རང་གི་ཕྱག་དེབ་རྩོམ་རྒྱུ་དེ་ཚོའི་ནང་འདྲ་མཉམ་ཐོག་དམངས་གཙོ་རང་དབང་དེ་ཚོ་རྩ་ཆེན་པོ་ཡིན་པའི་རིན་ཐང་དེ་ཞེ་པོ་བཀོད་བྱས་ནས་ཁོ་རང་ལ་ནོ་བེལ་ཞི་བའི་གཟེངས་རྟགས་ཡིན་ཅིག་ཕུལ་བ་རེད་བ། དེ་གཅིག་རེད། དེ་ཡིན་དུས་ཁོ་རང་གི་དངོས་གནས་བྱས་ན་ད་སྲུང་བྱས་ནས་སྲུང་སྐྱོབ་གནང་དགོས་ཀྱི་རེད་ཟེར། དེའི་མཐོང་ཚུལ་བྱས་རྒྱལ་སྤྱིའི་ནང་ལ། ད་དེ་ཁྱེད་རང་དང་ང་འདྲ་བོ་དེ་འདྲའི་རྐུབ་བཀྱག་སྐྱིད་པོ་ཅིག་སྒང་དེ་ཁང་པ་ཨེ་སི་ཡོད་རྒྱུ་རླུང་གྲང་མོའི་དཀྱིལ་བསྡད་མཁན་མི་འདི་ཚོའི་བསམ་ཚུལ་རེད་ཟེར་བཤད་མཁན་ཁག་ཅིག་ཡོད་རེད། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། ལྕམ་ཨང་སང་སུའུ་ཅི་དེ་འབར་མའི་ནང་ལོགས་ནས་ད་དམངས་གཙོ་རྒྱལ་ཁབ་ནང་དམངས་གཙོ་ཡོང་ཡ་བཟོ་ཡ། ཨ་ནི་རྒྱལ་ཁབ་ནང་ལོགས་ལ་ཨང་སང་སུའུ་ཅི་གི་སྲིད་དབང་དེ་བརྟན་པོ་ཆགས་པ་ཡིན་ན་ཨ་ནི་ཡག་པོ་ཆགས་ཡག་གི་ཡིན་ཙང་། ད་ཨང་སང་སུའུ་ཅི་གི་ཆེ་མཐོང་དེ་རྒྱལ་སྤྱིའི་ནང་ལ་ཡོད་རེད། རེད་བ། ཨ་ནི་ཨང་སང་སུའུ་ཅི་ལ་ཡང་མང་ཚོགས་ཐོག་ལ་རེད། ཁོ་རང་ལ་ཡང་གུས་ཞབས་ཞེ་དྲག་ཡོད་རེད། མང་ཚོགས་དང་བརྩི་མཐོང་ཞུ། བྱས་ཙང་དྲག་པོའི་དམག་དཔུང་གིས་ཨང་སང་སུའུ་ཅི་གི་རྒྱལ་སྤྱི་གི་ཆེ་མཐོང་དེ་ལ་གནོད་སྐྱོན་བཏང་ཡག་དང་། ཨ་ནི་རྒྱལ་ཁབ་ནང་ལོགས་མི་མང་གིས་ཁོ་རང་ལ་ཡང་མ་ནང་བཞིན་གྱི་རྩ་ཆེན་པོ་བརྩིས་ནས་བརྩེ་བ་བྱེད་ཡག་དེ་ལ་དོ་ཕོག་བཏང་ཡག་གི་ཆེད་དུ་དམག་དཔུང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལོགས་ལ་ལྕམ་ཨང་སང་སུའུ་ཅི་སྲིད་བློན་གྱི་གོ་གནས་ཡང་ཟིན་མ་ཐུབ་ཡ་ཅིག་བཟོས་པ་རེད། ད་ག་རང་ཁོ་རང་གི་བུ་ཕྱི་རྒྱལ་མི་སེར་ཡིན་པའི་དབང་དུ་བཏང་ནས། དབྱིན་ཇིའི་མི་སེར་ཡིན་པའི་དབང་དུ་བཏང་ནས་གོ་གནས་དེ་ཟིན་ཆོག་གི་མེད་ཟེར་རྩ་ཁྲིམས་ནང་གཅིག་གཏན་འབེབས་བྱས། དམག་དཔུང་གི་གྲོས་ཚོགས་ནང་ལོགས་ལ་བརྒྱ་ཆ་རྐུབ་ཞབས་སྟེགས་25་25་ཁོ་རང་ཚོས་ཟིན། རྩ་ཁྲིམས་ནང་ལོགས་ལ་ནང་སྲིད་དང་བདེ་སྲུང་མཐའ་མཚམས་སྲུང་དམག་ཚང་མ་བཀའ་བློན་བསྐོ་བཞག་འདི་ཁོ་རང་ཚོས་བྱས་ཡ་བྱས། གང་ལྟར་ལྕམ་ཨང་སང་སུའུ་ཅི་ཡ་གིར་ལ་ཡ་འདུག་སེ་ཅིག་བསྐོས་བཞག་པ་ཙམ་མ་གཏོགས། ད་ཁོ་རང་འདིའི་དཀྱིལ་ནས་གུས་ནས་ཕྱག་ལས་མང་པོ་ཞིག་གནང་ཐུབ་ཡ་ཐབས་ཤེས་བྱ་བ་མ་གཏོགས་ཡོད་མ་རེད་བ། བྱས་ཙང་འབུར་ཡ་འབུར་ས་མེད་པ་བཟོས། ཡིན་ནའི་བྱེད་མཁན་ཚང་མ་དམག་དཔུང་དྲག་པོའི་དམག་དཔུང་གིས་བྱས། ཨ་ནི་མིང་ཆད་འདི་ཁོ་རང་འཁྱེར་དགོས་ཡ་བྱས། ད་ཁོ་རང་འདིའི་ནང་ནས་ད་ལྟ་རོ་ཧིན་ག་ཁ་ཆེ་མང་ཚོགས་ཀྱི་རྒྱབ་རྩ་ཤུགས་ཆེན་པོ་ཞིག་ཐོན་པ་ཡིན་ན། ཨ་ནི་ནང་པ་མང་མོས་དང་དེའི་གི་ནང་ལོགས་ལས་ད་ཁོ་རང་གཅིག་གིས་ཕལ་ཆེར་ཕྱི་མི་ལ་རྒྱབ་སྐྱོར་བྱེད་མཁན། རྒྱལ་ཁབ་ཀྱི་རྩ་དོན་ལ་བསམ་ཤེས་མ་ཐུབ་མཁན་ཞེ་པོ་ཅིག་རེད་ལབ་ནས། གང་བྱས་ཁོ་རང་ནུས་མེད་བཟོས་པ་ཡིན་ན། ཨ་ནི་རྒྱལ་ཁབ་ད་ལྟ་བར་དུ་ཁོ་རང་གི་ཡབ་རེད། ཁོ་རང་གི་རེད། ད་འདི་གས་དཀའ་ལས་རྒྱག་རྒྱུ་འདི་གས་ཚང་མ་ནུས་མེད་ཆགས་ས་རེད་བསམ་ནས། ཁོ་རང་གི་དགོངས་པ་འདྲ་བོ་ཅིག་ནང་ལོགས་ལ་ཡ་ད་ཅིག་གི་ཆེ་བཞག་ཆུང་བསྐྱུར་འདྲ་བོ་ཅིག་ཆགས་པའི་བཟོ་འདྲ་བོ་ཆགས་པ། ད་ཡིན་ནའི་ང་ཚོ་རྒྱལ་སྤྱིའི་ཐོག་ནས་ལྟ་སྟངས་དང་ཁོ་རང་ལ་ལྟ་སྟངས་ཀྱི་ཐོག་ནས་ལྟ་དུས་བློ་ཕམ་གྱི་རང་བཞིན་ཅིག་ཆགས་པ་རེད་བ། དེའི་གནས་ཚུལ་ཡག་ཤོས་ཅིག་གིས་འདི་གསུངས་བཞག་བསམ་གྱི་འདུག་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཀོ་ཧྥི་ཨ་ནན་གྱིས་ག་རེ་གསུངས་བཞག་ཟེར་ན། ང་ཚོས་ལྕམ་ཨང་སང་སུའུ་ཅི་དེ་ལྷ་མོ་ཅིག་བཟོ་ཐབས་བྱས་པ་རེད། ད་ང་ཚོ་གསུང་དུས་ཁོ་རང་གི་ནུབ་ཕྱོགས་རྒྱལ་ཁབ་ཚོས་ཞི་བའི་གཟེངས་རྟགས་ཕུལ་ཕྱིན་ལྷ་མོ་བཟོ་ཐབས། ཡིན་ནའི་ལྷ་མོ་དེ་སྲིད་དོན་པ་ཞིག་ཆགས་པ་རེད། ཨ་ནི་བྱེད་དུས་ནུབ་ཕྱོགས་རྒྱལ་ཁབ་དང་དེ་གའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་ཚོ་ཚང་མ་བློ་ཕམ་གྱི་རང་བཞིན་ཆགས་ཡ་གཞི་རྩ་དེ་རེད་ཟེར་བྱས། རེད་རེད། ད་ཡིན་པ་ཡིན་ན་ར་ཅིག་ལས་ཀ་ཆེན་པོ་བྱེད་མ་ཐུབ་ན་ཡོངས་གྲགས་ཀྱི་དེ་ལ་ཅིག་འདོད་པ་མེད་ཡ་དང་། ཡང་ཕྱག་ལས་གང་ལ་གང་འཚམ་ཅིག་གནང་ནས་ཅིག་རྒྱལ་སྤྱིའི་སྒང་ར་ཅིག་རྣམ་འགྱུར་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། ད་དེ་ཡི་དཀའ་ངལ་གཉིས་ཆགས་ཀྱི་ཡོད་ས་རེད། དེ་དཀའ་ངལ་གཅིག་ག་རེ་ཟེར་ན། དངོས་གནས་བྱས་ན་ཁོ་རང་གིས་སྟོན་ཡག་གང་ལ་གང་འཚམ་ཐབས་ཤེས་ཤིག་གནང་གི་ཡོད་ས་རེད་ད། ཡིན་ནའི་རྣམ་འགྱུར་དེ་དངོས་ཡོད་གནས་ཚུལ་ལ་ཡ་དཀའ་ངལ་འདི་ཛ་དྲག་པོ་ཞིག་ཆགས་པ་རེད། མི་མང་འབུམ་6་ལྷག་ཙམ་ཅིག་བང་ལ་དེ་ཤི་ནང་ལ་ཕྱིན་པ་རེད། དེ་ཚོའི་ནང་ལོགས་ནས་དཔེར་ན་གྲོང་གསེབ་མེ་བརྒྱབ་བཞག་ཡོད་རེད། ཨ་ནི་མང་པོ་ཅིག་ད་བྲོས་འགྲོ་དུས་མཚོ་དང་ཆུའི་ནང་ལ་ཡ་བརྒལ་ནས་འགྲོ་དུས་གྲུ་གཟིངས་དེ་འདྲས་རྦབ་ལོག་ཤོར་བྱས་ནས་མི་གྲོངས་པ་དེ་འདྲའི་གནས་ཚུལ་བྱུང་བ་རེད། ཕུང་པོ་ཆུས་ཁྱེར་བའི་གནས་ཚུལ་བྱུང་། དེ་འདྲས་ཀྱི་གནས་ཚུལ་ཛ་དྲག་པོ་ཅིག་ལ་ཨང་སང་སུའུ་ཅི་གིས་གསུང་བྱོན་མ་ཐུབ་དུས། ཏན་ཏན་གྱི་ཏག་ཅིག་དཀའ་ངལ་གྱི་རང་བཞིན་ཅིག་ཆགས་བསྡད་ཡོད་རེད་བ། ཡིན་ནའི་རོ་ཧིན་ག་ཁ་ཆེ་མི་མང་གི་ནང་ལོགས་ལ་ཅིག་གི་བསམ་བློ་རྒྱ་ཆེན་པོ་དང་ཕུགས་རྒྱང་རིང་པོ་བསམ་བློ་བཏང་བསྡད་མཁན་དེ་ཚོས་ཀྱིས་ད་རིང་ཨ་མི་རི་ཀའི་ཆོས་ལུགས་རང་དབང་ཚོགས་ཆུང་གི་ཚོགས་མི་ཡིན་པ་བསྟན་འཛིན་རྡོ་རྗེ་ལགས་ཁོ་རང་ཚོ་ཕ་གིར་ཕེབས་པའི་ཁ་ཐུག་དེ་འདི་ཞུས་འདུག་ཨ། ཨང་སང་སུའུ་ཅི་ལ་ཡ་ཁྱེད་རང་ཚོས་གནོན་ཤུགས་ཞེ་དྲག་མ་སྤྲད་རོགས་གྱིས། ག་ཚོད་སྤྲད་པ་ཡིན་ན་ཁོ་རང་གིས་གང་ཐུབ་ཐུབ་ཅིག་གནང་གི་ཡོད་རེད། ཡིན་ནའི་ཤུགས་ཆེན་པོ་ཞིག་སྤྲད་པ་ཡིན་ན། ཁོ་རང་ད་ལྟ་ཡོད་པའི་དབང་ཚད་འདི་གའི་ནུས་མེད་ཆགས་བྱས་ནས། ཨ་ནི་དྲག་པོའི་དམག་དཔུང་གཞུང་འཛིན་སླེབས་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་རོ་ཧིན་ག་ཁ་ཆེ་མང་ཚོགས་ཀྱིས་ད་ལྟ་རེ་བ་རྒྱབ་ས་ཡོད་པའི་ཕྲན་བུ་རེ་བ་རྒྱབ་ས་ཡོད་པའི་མདུན་ལམ་དེ་ཡང་མེད་པ་ཆགས་ས་རེད་ཟེར། ད་ག་ནི་དཀའ་ངལ་དེ་འདྲ་ཅིག་ཆགས་བསྡད་འདུག་རེད། ད་དཀའ་ངལ་དེ་དེ་རེད། དཀའ་ངལ་ཆེན་པོ་འཕྲད་ནས་མི་འབུམ་6་ལྷག་ཙམ་ད་ཁྱིམ་མཚེས་རྒྱལ་ཁབ་ནང་ཕར་སྐྱབས་བཅོལ་ལ་འགྲོ་གི་ཡོད་རེད་བ། ད་ལམ་ཁ་ནས་དཀའ་ངལ་འཕྲད་ཡ་ཁྱེད་རང་གིས་གསུངས་སོང་། ཁ་ཤས་ཆུ་ནང་ལ་ཁུར་གི་ཡོད་རེད། མེ་ཤི་གི་ཡོད་རེད། ད་ཕར་སྐྱབས་བཅོལ་འབྱོར་ས་གི་ས་གནས་རྒྱལ་ཁབ་དེ་འབྱོར་དུས་སྒང་ལ་ད་བང་ལ་དེ་ཤི་གཙོ་བོ་རེད། ཁོ་ཚོ་གི་ད་དང་ལེན་དང་ཁོ་ཚོ་ལ་ཅིག་ད་བདག་སྐྱོང་ག་རེ་བྱེད་ཀྱི་ཡོད་རེད། ད་དེ་བང་ལ་དེ་ཤི་དེ་ལ་དཀའ་ངལ་གཅིག་ཡོད་རེད། ད་དཀའ་ངལ་ག་རེ་ཡོད་ཟེར་ན། བང་ལ་དེ་ཤི་རྒྱལ་ཁབ་དེ་རོ་ཧིན་ག་ཁ་ཆེ་མང་ཚོགས་དེ་ཚོ་ཐག་ཉེ་པོ་ཞེ་པོ་ཅིག་རེད། ས་མཚམས་ཁོ་རང་འཁེལ་དུས། དེ་གའི་མི་རིགས་ཁ་ཆེ་མི་མང་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་བྱས་ནས་བདག་པོ་རྒྱག་དགོས་ཀྱི་ཡོད་རེད་ད། བདག་པོ་ཅིག་རྒྱག་དགོས། ཡིན་ནའི་བདག་པོ་རྒྱག་ཡ་དེ་ད་གཞུང་ལ་ཡང་མཛད་དཀའ་ག་རེ་ཡོད་རེད་ཟེར་ན། དེའི་སྔོན་ནས་སྐྱབས་བཅོལ་མི་མང་མང་པོ་རྡུང་རྡེག་ཆུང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 ་དེ་འདྲ་ཕོག་དུས་བྲོས་ནས་ཐེངས་མ་མང་པོ་སླེབས་ཡོད་རེད། ཁ་ཤས་ཐེངས་མ་གཉིས་གསུམ་སྐྱབས་བཅོལ་སླེབས་རྒྱུ་དེ་འདྲ་ཕར་ལོག་རྒྱུ་དེ་འདྲ་བྱུང་བ་བྱས་ཙང་འདི་གཅིག་ཆགས་བསྡད་ཡོད་རེད། ད་སྐྱབས་བཅོལ་མི་མང་ལ་ལྟ་རྟོག་བྱེད་ཡ་དང་འདི་སྐད་ཀྱི་མཐུན་རྐྱེན་ཆ་ཚང་ཞིག་སྒྲུབ་དགོས་གོ། ད་རྒྱལ་ཁབ་ཨ་མ་ཅིག་ཡིན་པའི་ཆ་ནས་འདི་གས་སྒྲུབ་དགོས་གོ་ར། ད་ཕྱི་ལོགས་ནས་རོགས་པ་བྱེད་མཁན་དེ་ཡོད་རེད་དེ། ཡིན་ནའི་རྒྱལ་ཁབ་ནང་ལོགས་ལ་སོ་སོའི་གི་མང་ཚོགས་ལས་ཀ་མེད་སྐྱོ་དཔེ་མང་པོ་ཡོད་རེད། ཡང་སྐྱབས་བཅོལ་མི་མང་མང་པོ་ཞེ་པོ་ཅིག་སླེབས་པའི་ཉེར་ལེན་ལ་ཡ་བརྟེན་བྱས་ནས་ས་གནས་ནང་ལོགས་ལ་ཡ་ད་ཁྲིམས་ཀྱི་དཀའ་ངལ་འདི་འདྲ་ཆགས་ཀྱི་ཡོད་རེད། དཔེར་ན་རྐུ་མ་ཕྲན་བུ་ཕྲན་བུ་རྐུ་མ་ཤོར་ཡ་ལ་སོགས་པ། ཡང་འདི་དུ་བ་འཁྲུག་པ་ཤོར་ཡ་ལ་སོགས་པ། ཨ་ནི་གཡས་གཡོན་བཙོག་པོ་ཆགས་ཡ་ལ་སོགས་པ་འདི་འདྲ་ཡོད་དུས་མི་མང་ནང་ལོགས་ལ་ད་བང་ལ་དེཤ་གཞུང་གི་དགོངས་པ་འདི་ག་རེ་བཞེས་དགོས་ཟེར་ན། དེའི་སྐྱབས་བཅོལ་མི་མང་ལ་ལྟ་རྟོག་གནང་བ་དང་མཉམ་དུ་ལ་ཡ་སོ་སོའི་ཡུལ་མི་དེ་ཚོས་ཁོང་ཚོ་ལ་ཡང་འཁོན་འཛིན་ཆེ་རུ་ཕྱིན་ནས་གཞུང་ལ་ཡ་མགོ་རྟིང་སློག་ཡ་དེ་འདྲ་ཡོང་གི་རེད། གཞུང་ལ་ངོ་ལོག་ཐོན་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲས་མ་ཡོང་ཡ་ད་ཅིག་འབད་བརྩོན་ཞེ་པོ་ཅིག་གནང་དགོས། དེའི་ཤུགས་རྐྱེན་དེ་བང་ལ་དེཤ་གིས་ད་འདི་མེད་པ་བཟོ་ཡ་ག་རེ་ཐབས་ཤེས་གནང་དགོས་ཟེར་ན། ཁོང་ཚོ་དེ་གནས་སྐབས་རིང་ག་རེད་ཟེར། བྱས་ཙང་ང་ཚོ་འབར་མའི་གཞུང་མཉམ་དུ་གྲོས་མོལ་ཞུ་གི་ཡོད། རྒྱལ་སྤྱིའི་སྤྱི་ཚོགས་ཐོག་ནས་འགན་འཁུར་གནང་དགོས་ཀྱི་རེད། ཨ་ནི་ཁོང་ཚོ་མི་རིང་བར་ཡ་ད་ཕར་རོ་ཧིན་ག་ཁ་ཆེ་ཚོ་ཨ་ནི་འབར་མའི་ནང་ལ་ཡ་ལོག་ཐུབ་ཀྱི་རེད་ཟེར་ནས། ད་གནས་སྐབས་རེད། འཕྲལ་སེལ་རེད་ཟེར་ནས་ཅིག་ཨུ་ཚུགས་སྐྱོན་ཡ་བྱས་པ་རེད་བ། དེ་མི་མང་ཕ་གི་བང་ལ་དེཤ་མི་མང་ནང་ལོགས་ལ་ངར་མ་ལངས་ཡ། ད་ཨ་ནི་ཁ་ཆེ་ཆོས་ལུགས་གཅིག་པ་རེད་དེ། ཡང་ཕྱི་ལོགས་ནས་ཡོང་རྒྱུ་ཁ་ཆེ་དང་ནང་ལོགས་ནས་ཡོང་རྒྱུ་ཁ་ཆེ་ལ་རྙོག་དྲ་དེ་ཡོང་གི་རེད་བ། རེད། ད་དེ་ལ་ཅིག་རྒྱལ་སྤྱིའི་སྒང་ནས་རོགས་པ་ག་རེ་བྱེད་དགོས། ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཟེར་ན་རེད། ད་ངས་རོགས་པ་ཟེར་ཡ་དེ་དེ་ཟེར་དགོས་པ་རེད། ཁོང་ཚོ་རྒྱལ་སྤྱི་གི་ཆབ་སྲིད་ཀྱི་སྒང་ནས་སྲིད་ཇུས་མིན་པ་བྱས། ད་ལྟ་སྐྱབས་བཅོལ་བ་འབུམ་6་ལ་འཕྲད་བསྡད་པའི་དཀའ་ངལ་ཅིག་ད་ཟ་ཡ་ར་འཐུང་ཡ་དེ་འདྲའི་སྒང་། ད་གནོན་ཤུགས་སྤྲད་དགོས་ཀྱི་རེད་བ། རྒྱལ་སྤྱིའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རེད། ད་ལྟ་བྱིས་པ་དེ་འདྲའི་ཐེབས་རྩ་རེད། ད་དེ་ནང་བཞིན་ལྟ་རྟོག་བྱེད་མཁན་འཕྲོད་བསྟེན་གྱི་ལས་ཞུ་བ་ཞབས་ཞུ་མང་པོས་རོགས་སྐྱོར་གནང་དགོས། ཛ་དྲག་དཀའ་ངལ་སེལ་དགོས། མི་མང་གི་འཕྲོད་བསྟེན་ནད་ཡམས་ཁྱབ་གདལ་མ་འགྲོ་ཡ། ཨ་ནི་ཅིག་གི་ལྟོ་གོས་ཀྱི་མཐུན་རྐྱེན་སྒྲུབ་ཡ། ཁ་ཐུག་ཁ་ཐུག་ཁ་ཐུག་ཅིག་དེ་བྱེད་གནང་གི་ཡོད་རེད། དེ་གས་ཚང་མ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་གས་ཀྱིས་གནང་བསྡད་ཡ་ཆོག་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་རྒྱལ་ཁབ་ཚོས་ཀྱིས་འབར་མའི་གཞུང་ལ་ཡ་གནོན་ཤུགས་སྤྲད་ཀྱི་ཡོད་རེད། ད་གང་ཅི་གནོན་ཤུགས་སྤྲད་བྱས་ནས་དཔལ་འབྱོར་བཀག་སྡོམ་ཉེས་ཆད་བཀལ་ཡ་ལ་སོགས་པ་ཅིག་ད་ཕྱིས་སུ་ད་ལྟ་ཁོ་རང་ཚོའི་གཟིགས་ཚུལ་ཅིག་ག་རེ་ཡིན་དགོས་སམ། འབར་མའི་ནང་ལ་ཡ་གཞུང་གཉིས་ཡོད་པའི་བཟོ་འདྲ་ཆགས་ཡོད། ལྕམ་ཨང་སན་སུ་ཅི་གིས་དབུ་ཁྲིད་པའི་གི་ཞི་བའི་གི་འགོ་ཁྲིད་ཚོ་ལ་ཡ་ནུས་པ་མེད་པ་བྱས། ཨ་ནི་ཁོ་རང་ཚོ་ལ་ད་གནོན་ཤུགས་དང་ཤུགས་རྐྱེན་སྤྲད་པ་ཡིན་ནའི་ཞེ་དྲག་གི་ད་ནུས་པ་ཞེ་དྲག་ཐོན་མེད་དུས། ཨ་མི་རི་ཀ་གཙོས་པའི་ཁོ་རང་ཚོའི་གཞུང་མང་པོ་ཅིག་ཁ་ཆགས་སམ། འབར་མའི་དྲག་པོའི་དམག་དཔུང་གོ་མཚོན་མ་བཙོང་ཡ། ཨ་ནི་འབར་མའི་དྲག་པོའི་དམག་དཔུང་དང་མཉམ་དུ་ལ་ཡ་འབར་མའི་དྲག་པོའི་དམག་དཔུང་གི་འགོ་ཁྲིད་ཚོ་དཔེར་ན་ཆ་བཞག་ན་ནུབ་ཕྱོགས་རྒྱལ་ཁབ་མང་པོའི་ནང་ལ་ཡ་ད་གཞུང་འབྲེལ་ཕྱོགས་བསྐྱོད་ཀྱི་མིང་གི་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོའི་གི་གནས་སྟངས་ཡག་པོ་ཡོད་ཙང་ཁོ་ཚོས་ཕྱི་ལོགས་ལ་ཡ་དངུལ་ག་ལ་གང་འཚམ་མ་འཛུགས་བྱས་བཞག་པ་ཡོད་རེད། ཚོང་ལས་སྤེལ་གྱི་ཡོད་རེད། ཁོ་རང་ཚོས་བྱས་ཙང་འདི་གས་ཚང་མ་བཀག་སྡོམ་བྱས་ནས་འདི་གས་ལ་ཡ་ཅིག་ཤུགས་རྐྱེན་སྤྲད་ཡ་འགོ་བཙུགས་དུས། ཨ་ནི་གཞི་ནས་ཁོང་ཚོ་མ་གས་ལ་ཡ་ད་ཅིག་མནོ་བསམ་གཏོང་དགོས་ཡ་ཅིག་ད་ཤུགས་རྐྱེན་དེ་སྤྲད་ནས་ནུས་པ་ཅིག་སྟོན་ཡ་ཐབས་ཤེས་ཤིག་བྱེད་ཀྱི་འདུག་ཨ་ནི་ཕྲན་བུ་ཐོན་གྱི་ཡོད་པའི་ཚོར་བ་འདྲ་པོ་ཅིག་འདུག་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། འབར་མ་ཟེར་ཡས་དེ་དྲག་པོ་དམག་དཔུང་གིས་བཟུང་བསྡད་མཁན་གཞུང་གཅིག་རེད་བ། འདས་པའི་ལོ་50་ལྷག་ལ། ད་འདས་པའི་ལོ་ཁ་ཤས་ཀྱི་སྔོན་ན་ནི་ད་དམངས་གཙོ་གི་ངོ་བོ་གང་ག་བསྒྱུར་བ་རེད། དེའི་སྔོན་ན་ཡིན་ན་ཨ་མི་རི་ཀ་དང་རྒྱལ་སྤྱིའི་འདི་གང་འབྲེལ་བ་ར་ཞེ་དྲག་ཡོད་པ་མ་རེད། ཨ་རིའི་གཞུང་ཚབ་ར་དེ་འདྲ་ར་ཡོད་པ་མ་རེད། ད་ངོ་མ་སྲིད་འཛིན་ཨོ་བྷ་མ་གི་སྐབས་དེ་ལ་ནི་ཨ་མི་རི་ཀ་གི་གཞུང་ཚབ་གསར་བ་དེ་ཚིག་ག་རེད་བ། ད་དེ་འདྲའི་གི་ཅིག་ད་རྒྱལ་སྤྱིའི་ནང་ཡོང་བ་གི་ལམ་ཁ་ཅིག་ཡོང་དུས་སྒང་ལ། ཨ་ནི་འབར་མ་གཞུང་ལ་ཡང་བསྐྱར་དེ་འདྲའི་གནོན་ཤུགས་ཅིག་སྤྲོད་དུས་སྒང་ལ་ཡང་ཅིག་དྲག་པོའི་དམག་དཔུང་གི་སྒང་ཕར་ར་སྲིད་གཞུང་འཛིན་ཡག་གི་ཉེན་ཁ་ཡོད་རེད། དེ་ད་ཆབ་སྲིད་ལ་དེ་ང་ཚོ་སྤུ་གུ་ཚོས་རྩེད་མོ་རྩེ་བ་འདྲ་བོ་ཡོད། ད་ཅིག་ཆེ་སའི་གི་རྩ་དོན་ཐོག་ནས་རྩེ་བ་མ་གཏོགས་བྱེད་དུས་ཤུགས་རྐྱེན་ཅིག་སྤྲད་དགོས་ཀྱི་ཡོད་རེད་དེ། ཤུགས་རྐྱེན་ཆེ་ཐག་ཆོད་པ་ཡིན་ན་ཁོ་ཕར་གྲོགས་པོ་གཞན་དག་བཙལ་ས་ཡོད་རེད། དེ་གྲོགས་པོ་གཞན་དག་ཕ་གིར་སྒུག་བསྡད་ལག་པ་ད་ལག་པ་ཁྱེད་ང་ཚོ་རྩར་ཤོག་ཟེར་ལབ་སྒུག་བསྡད་དེ་རྒྱ་ནག་ཆགས་བསྡད། ད་བྱས་ཙང་ད་ལྟ་འབར་མའི་གཞུང་ལ་ཡང་གནོན་ཤུགས་སྤྲད་པ་གང་རུང་ཅིག་ལ། དེ་ནས་ཕར་རྒྱུག་ཕྱིན་བྱས་ནས་རྒྱ་མི་དང་མཉམ་དུ་གྲོགས་པོ་བཏང་བྱས་ནས་ད་ནུབ་ཕྱོགས་རྒྱལ་ཁབ་ཚོས་རོགས་པ་བྱེད་ནས་བྱས་མ་བྱས་ན་མ་བྱས། ད་ལྟ་བར་དུ་ལོ་མང་པོ་ང་ཚོ་ལ་ཡ་དཔལ་འབྱོར་བཀག་སྡོམ་དེ་འདྲའི་ཉེས་ཆད་བཀལ་ནས་བཞག་པ་རེད། ང་ཚོ་ཚོར་བ་རེད། ད་དུང་དེའི་སྐབས་ལ་ང་ཚོས་རྒྱ་ནག་ཚང་རོགས་སྐྱོར་ཞུས་པ་རེད། ད་ལྟ་རྒྱ་ནག་ཕ་གིར་གྲ་སྒྲིག་འདུག་ང་ཚོ་རྒྱ་མི་མཉམ་དུ་ལག་པ་བཏང་གི་ཡིན་བྱས་དེ་འདྲའི་ཡོད་རེད། ཡོང་སྲིད་ཀྱི་རེད་བ། ད་འདི་ཅིག་དེ་འདྲའི་རང་མ་བྱུང་བའི་ཐོག་ནས་གནོན་ཤུགས་ཤིག་སྤྲད་དགོས་ཀྱི་རེད། གནོན་ཤུགས་ངས་ག་ལ་གང་འཚམ་ནུས་པ་ཐོན་གྱི་འདུག་བསམ་བསམ་བྱེད་ཀྱི་འདུག་ད་ཡིན་ནའི་དེའི་ནང་ལོགས་ལ་ཡ་ཆབ་སྲིད་འདི་རྩེ་གར་འགྲོ་དུས་ད་མངའ་ཁུལ་གྱི་ཆབ་སྲིད་མང་པོ་རྩེ་དགོས་ཀྱི་རེད། རྒྱལ་སྤྱིའི་ཆབ་སྲིད། རེད། ད་ད་ལྟ་གི་རོ་ཧིན་ཇ་མི་མང་དེ་དཀའ་ངལ་འཕྲད་ཡོད་པ་དེ་ན་དེང་སང་ད་རྒྱལ་སྤྱིའི་སྒང་གི་ད་ལྟ་གི་གནས་སྟངས་དེ་དཀའ་ངལ་ཆེན་པོ་ཞིག་ལ་ངོས་འཛིན་དགོས་གི། ཨ་ནི་ཨ་མི་རི་ཀ་འདྲ་བོ་ཅིག་ཡིན་པ་ཡིན་ན་འབར་མ་གཞུང་ལ་ད་ ད་གི་ཁོ་རང་ཚོ་གི་བྱེད་སྟངས་དེ་ཡིན་ན་ད་རོ་ཧིན་ཇ་མི་རིགས་དེ་ཅིག་རྩ་མེད་དང་གཙང་བཟོ་བཏང་ཡག་གི་སྲིད་ཇུས་ཅིག་རེད་ཟེར་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་བ། དེ་མ་གཏོགས་ཡང་རྒྱལ་སྤྱིའི་སྒང་ནས་ད་གི་གནད་དོན་འདི་སྒང་ལ་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་རེད། རྒྱལ་སྤྱིའི་ཐོག་ནས་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་སྲུང་སྐྱོབ་ཚོགས་ཆུང་གི་ཚོགས་མི་ནང་ལོགས་ལ་མང་ཆེ་ནས་ཨ་མི་རི་ཀའི་ཁ་ཕྱོགས་ལ་གཟིགས་ཀྱི་ཡོད་རེད། ད་འདི་ཡིན་དུས་ད་ལྟ་ཡུ་རོབ་མཐུན་ཚོགས་རེད། ཧྥ་རན་སི་ད་རྒྱལ་ཁབ་དཔེར་ན་ཧྥ་རན་སི་ལ་སོགས་པ་དབྱིན་ཡུལ་ལ་སོགས་པ་དེ་ཚོ་ཚང་མས་ཨ་མི་རི་ཀའི་རྩ་དོན་དང་གཅིག་མཚུངས་ཀྱི་དགོངས་ཚུལ་དེ་ག་རེ་བཤད་ཀྱི་ཡོད་ཟེར་ན་དེ། རྦད་དེ་འབར་མ་རང་གིས་ངོས་ལེན་བྱེད་དགོས་ཀྱི་རེད། མི་རིགས་འདི་གས་ཚུར་ལེན་དགོས་ཀྱི་རེད། བདག་པོ་རྒྱག་དགོས་ཀྱི་རེད། ཁོང་ཚོ་ལ་འདི་གས་བྱེད་དགོས་ཀྱི་ཡོད་ཟེར་ནས་གང་བྱས་ད་གནོན་ཤུགས་དང་ཤུགས་རྐྱེན་ཞིག་སྤྲད་ཀྱི་ཡོད་རེད་བ། ཡིན་ནའི་རྒྱལ་ཚོགས་ནང་ལ་ག་དུས་ཡིན་ནའི་སྤྱོད་ལོག་འཁྲབ་མཁན་དེ་རྒྱ་ནག་ཆགས་པ་རེད། ཨ་ནི་རྒྱ་ནག་དང་མཉམ་དུ་ར་ཤི་ཡ་དེ་གཉིས་གཉིས་ཀྱིས་དེ་ལ་ཡ་དང་ལེན་དེ་འདྲའི་དང་ལེན་མ་བྱས་པའི་ཐོག་འདུག་ཆབ་སྲིད་ཅིག་བརྩད་བསྡད་ཀྱི་འདུག་ད་དཀའ་ངལ་དེ་སྤྱིར་བཏང་དཀའ་ངལ་དེ་སེལ་ཡག་ལ་ཐབས་ལམ་གཞན་དག་དེ་འདྲ་མང་པོ་ཡོད་རེད། དཔེར་ན་སྐྱབས་བཅོལ་མང་ཚོགས་འབུམ་6་བརྒལ་བ་ཅིག་བང་ལ་དེ་ཤི་ན་ཡོད་རེད། ད་དཀའ་ངལ་དེ་ཚོ་སེལ་ཡག་ལ་དཔེར་ན་ཆ་བཞག་པ་ཡིན་ན་རྒྱལ་ཁབ་དེ་ཚོ་མང་པོ་ཅིག་གིས་ཅིག་གི་རོ་ཧིན་ག་སྐྱབས་བཅོལ་མང་ཚོགས་ཅིག་ཕྲན་བུ་ཕྲན་བུ་ཕྲན་བུ་ལེན་པ་ཡིན་ནའི་རྒྱལ་ཁབ་མང་པོའི་ནང་ལ་ཡང་ལེན་བྱས་ནས་ཁོང་ཚོ་དཀའ་ངལ་དེ་སེལ་ཡག་ཡོད་རེད། ཡིན་ནའི་ད་ལྟའི་དུས་ཚོད་དེ་ག་རེ་ཆགས་པ་རེད་ཟེར་ན། ཨ་མི་རི་ཀ་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད། ག་བ་ཕྱི་ལོགས་ནས་ཡོང་མཁན་སྐྱབས་བཅོལ་མི་མང་ལ་ཡང་རྒྱལ་ཁབ་ནང་ལོགས་ལེན་ཡག་དེ་ཡང་རྒྱལ་ནང་སོ་སོའི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཕྱི་མི་དེ་བཀག་འགོག་བྱེད་ཀྱི་ཡིན། ཨ་ནི་སོ་སོའི་མི་མང་གཅིག་ལབ་ཡ་དེ་གི་དུས་ཚོད་སྡུག་ཅག་ཅིག་སྒང་འཁེལ་བསྡད་རེད་ད། རེད། ད་དེ་ཟ་ཟི་ཅིག་མ་ཚིག་ན་ངོ་མ་ང་ཚོ་བོད་ཀྱི་གནད་དོན་ཅིག་འདི་སྒང་བེད་སྤྱོད་བཏང་སོང་ཨ། ད་ངོ་མ་སྐྱེ་རྒུ་མདོ་ལ་ས་ཡོམ་རྒྱག་དུས་སྒང་ལ་ནི་མི་མང་པོ་གྲོངས་དུས་སྒང་ལ་བོད་ཀྱི་གྲྭ་བ་དེ་ཚོ་གི་ཕུང་པོ་དེ་ཚོ་ད་ས་གི་སྒང་སྦས་ཡོད་ནོ་པར་ཅིག་ཡོད་རེད། ཨ་ནི་དེ་ད་ཁ་ཆེ་མང་པོ་ཅིག་གིས་བེད་སྤྱོད་བཏང་བྱས་ནས་འབར་མ་གི་ནང་ན་ནང་པ་དེ་ཚོ་གི་ད་ཁ་ཆེ་མི་མང་གསོད་ཀྱི་འདུག་ཟེར་ནས་དེ་འདྲའི་ཤུགས་ཆེན་པོ་ཅིག་བྱུང་སོང་བ། དེ་བྱེད་དུས་སྒང་ལ་ང་ཚོ་བོད་ཀྱི་ཡང་ཅིག་དེ་འདྲ་ལ་གཟབ་གཟབ་བྱེད་དགོས་པ་དེ་འདྲ་ག་འདྲ་ཡོད་རེད། ད་ཆོས་ལུགས་བར་གྱི་འགལ་བ་མ་ཆགས་ཤིག་ལ། སྤྱིར་བཏང་དངོས་ཡོད་གནས་ཚུལ་ནི་མི་གནས་ཚུལ་ཆ་ཚང་ཤེས་མཁན་ཅིག་གི་ཡིན་ན། འབར་མའི་གི་གྲྭ་པ་དང་ང་ཚོ་བོད་པའི་གྲྭ་པ་དང་དེ་འདྲའི་བར་ལ་དབྱེ་བ་མ་ཆོད་ཡག་དང་དེ་གང་ཡོད་མ་རེད། ཡིན་ནའི་རྙོག་དྲ་དེ་གཏིང་མ་རྙོག་དྲ་གཏིང་མ་དེ་སུས་བཟོ་གི་ཡོད་རེད། ག་རེ་བཟོ་གི་ཡོད་རེད་ཟེར་ན། ད་རྒྱ་ནག་བཟོ་གི་ཡོད་རེད་ཟེར་ལབ་ན་ཁུངས་སྐྱེལ་ཁག་པོ་རེད། ཡིན་ནའི་མང་ཆེ་ནས་གནས་ཚུལ་རྙོག་དྲ་བསླངས་ཡོང་མཁན་དེ་རྒྱབ་ནས་ནུས་པ་ཡོད་མཁན་དཔུང་ཡོད་མཁན་དེ་ཚོས་ཀྱི་ངན་ཇུས་བཤམས་བྱས་ནས་ཨ་ནི་དཀྲུག་ཤིང་གི་དེ་རང་བཞིན་དེ་བཀྲམ་ཡོང་གི་ཡོད་རེད། དཔེར་ན་རྒྱ་གར་ནང་ལ་ད་ནི་ཁྱེད་རང་གསུང་ཡ་དེ་རྒྱ་གར་ནང་ལོགས་ལ་རྒྱ་གར་ལྷོ་ཕྱོགས་ནང་ལ་དཔེར་ན་སྐབས་གཅིག་ལ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ད་ལྟ་འབར་མའི་ནང་ལ་ཁ་ཆེ་ལ་ཡང་རྡུང་རྡེག་བཏང་མཁན་དེ་ཚོ་གྲྭ་པ་དེ་ཚོ་རེད་ཟེར་བྱས་ནས་བོད་པའི་གི་གྲྭ་པའི་གི་པར་དེ་ཚོ་བཏོན་ཡོང་དུས་རྒྱ་གར་ནང་ལྷོ་ཕྱོགས་འདི་ཚགས་པར་ཅིག་ནང་ལ་མར་ཐོན་ཡོང་དུས། ཨ་ནི་ད་བོད་པའི་གི་གྲྭ་པའི་ཐོག་ལ་ཡང་བསམ་ཚུལ་ཆགས་ཡ་དང་ཨ་ནི་བཀག་འགོག་བྱས་རྡུང་ཡ་དང་དེ་འདྲས་དེ་ཆགས་པ་རེད་བ། ཡིན་ནའི་འདི་ཞིབ་འཇུག་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཞིབ་འཇུག་བྱས་ནས་ཡོང་དུས། ཁོ་ཚོའི་གནས་ཚུལ་གྱི་འབྱུང་ཁུངས་ཐོན་ས་དེ་པ་ཀི་སི་ཐན་ནས་ཐོན་ཤག་ལབ་ཡ་དེ་འདྲས་བྱུང་ཡོད་རེད་ད། ག་ཚོད་པ་ཀི་སི་ཐན་གྱི་གསང་བའི་ལས་ཁུངས་དེ་ཚོས་ཀྱི་རྙོག་དྲ་དེ་ཡིན་ན་མར་བཙུགས་ཡོང་དེ་ཚགས་པར་དེ་ཚོ་ནང་ཐོན་བཅུག་ཨ་ནི་ས་གནས་མི་མང་ངར་ལངས། ཨ་ནི་ད་ངར་ནས་གནས་ཚུལ་རྙོག་དྲ་བཟོས་པ་དེ་འདྲས་བྱུང་། འདི་གང་ཅི་གཞུག་གུ་ལ་མཐུད་ཐུབ་ས་དེ་ཡ་ག་མཐུད་ཐུབ་ཡོད་རེད། རེད། ད་སྐྱབས་མགོན་རིན་པོ་ཆེ་གི་ག་དུས་ཡིན་ན་དེའི་སྐོར་ལ་ཀོ་མེན་མང་པོ་ཞིག་གསུངས་ཨ། ད་དེ་ལ་གདུང་སེམས་མཉམ་སྐྱེད་ཡོད་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་སྔོན་མ་ཨང་སན་སུའུ་ཅི་ལ་མཇལ་འཕྲད་གནང་དུས་སྒང་དེ་ག་བཀའ་མོལ་ཞུས་ཡིན་ཟེར་ཅིག་གསུངས་སོང་ཨ། རེད་རེད། ད་དེ་སྐུ་མདུན་གྱིས་ད་ལྟ་ཉེ་ཆར་ཅིག་གསུངས་སོང་། གལ་ཏེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་ཡོད་ན། ད་ང་ཚོ་ནང་པ་ཡིན་པའི་ཆ་ནས་ཤྲི་ལང་ཀའི་ནང་པ་ཡིན་ནའི་རེད། འབར་མའི་ནང་པ་ཡིན་ནའི་རེད། ཐའི་གི་ནང་པ་ཡིན་ནའི་རེད། ང་རང་ཚོའི་ནང་པ་ཡིན་ནའི་རེད། ང་ཚོའི་མཐར་ཐུག་དེ་སྟོན་པ་བཅོམ་ལྡན་འདས་རེད་བ། ང་ཚོ་ཚང་མ་དེ་བླ་མ་གང་ཅི་སྟོན་པ་དེ་གི་སློབ་མ་རེད་བ། ཡིན་དུས་སྐུ་མདུན་གྱིས་ག་རེ་གསུངས་པ་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་ཡོད་ན། ཨ་ནི་ད་ལྟ་འབར་མའི་ནང་ཡོད་ཀྱོག་གི་དགེ་འདུན་པ་ཚོ་ལ་ཡ་སློབ་སྟོན་ག་རེ་གནང་གི་རེད་ཟེར་ན། ཉམ་ཐག་པའི་གི་གྲངས་ཉུང་མི་རིགས་རོ་ཧིན་ག་ཁ་ཆེ་མང་ཚོགས་ལ་ཡ་རྡུང་རྡེག་མ་བཏང་། བཏང་ན་འགྲིག་གི་མ་རེད་ད་ཟེར་ནས་ཏན་ཏན་བཀའ་གནང་གི་རེད། སྐུ་མདུན་འདི་ཡིད་ཆེས་ཡོད། བྱས་ཙང་འདི་དགོངས་པ་དེ་བཞེས་དགོས་ཀྱི་རེད་ཟེར་ནས་ད་སྐུལ་སློང་བྱས་གནང་བ་རེད། ཨང་སན་སུའུ་ཅི་ལ་ཡ་དེ་འདྲའི་ཐོག་ལ་ཏོག་ཙམ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་ཁོང་ཚོ་ལ་ཡ་ཏོག་ཙམ་ཉེན་སྐྱོབ་ཅིག་གནང་དགོས་ཀྱི་འདུག་ཟེར་ནས་འདུག་སྐུ་མདུན་གྱིས་གསུང་རྒྱུ་བྱུང་། ཡིན་ནའི་སྐབས་དེ་ལ་ཡ་ལྕམ་ཨང་སན་སུའུ་ཅི་གིས་ད་གནས་ཚུལ་དེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་བརྗོད་དུས། ད་གཞི་རྩ་ད་ཅིང་རོབ་ཙམ་ང་ཚོས་རྒྱབ་ལྗོངས་གནས་ཚུལ་ཏོག་ཙམ་ཞུས་པ་རེད་བ། རྨོ་ལགས་ཀྱིས། རེད། ད་གིན་ཟེར་ནས་རོ་ཧིན་ཇ་གི་མི་འབུམ་6་ལྷག་ཙམ་ཁྱིམ་མཚེས་རྒྱལ་ཁབ་ནང་ཡོད་པ་རེད། ད་ཉང་ཅིག་ཚང་མ་སྐྱབས་བཅོལ་བ་རེད། ང་ཚོ་བོད་པ་ར་སྐྱབས་བཅོལ་ཡིན་དུས་སྒང་ལ་ཕྱི་རྒྱལ་ཁབ་ཅིག་ག་སོང་བའི་འཚོ་བ་སྐྱེལ་ཅིག་ད་ཉམས་མྱོང་ཅིག་ཡོད་རེད། ད་ཁོ་རང་ཚོ་ཕ་ཡུལ་ད་སོ་སོ་གི་ནང་ཡིན་ཟེར་ཡ་འབར་མ་ལ་ཕར་ལོག་ཡ་གི་རེ་བ་ཆེན་པོ་ཡོད་སྐོར་ཅིག་རེད། ཅིག་ཚུར་ལོག་ཐུབ་ཡ་གི་རེ་བ་ཅིག་ཡོད་རེད་པས་དེང་སང་། ད་དེའི་ནང་ལ་ཡ་ད་ལྟ་སྐྱབས་བཅོལ་ནང་སླེབས་ཀྱོག་ ཐེངས་མ་གསུམ་པ་སྐྱབས་བཅོལ་ནང་སླེབས་ཀྱོག་དེ་འདྲས་འདུག་གཉིས་ཙམ་སླེབས་ཀྱོག་དེ་འདྲས་འདུག་བྱས་ཙང་མང་པོ་ཅིག་གིས་ད་དཔེར་ན་ཆ་བཞག་ན་སོ་སོའི་གི་བཟའ་ཚང་དཔེར་ན་ཆ་བཞག་ན་བུད་མེད་དང་སྤུ་གུ་གཅིག་པུ་ཅིག་ཐར། ཁྱོ་ག་དང་སྤུ་གུ་བུ་ཡོད་ཀྱོག་ཚང་མ་ཁོང་ཚོས་ཟིན་དམར་གསོད་བཏང་བཞག་པ་དེ་ཚོ་འདྲས། ད་ཚུར་ལོག་པ་ཡིན་ནའི་ཅིག་རྨ་ཁ་དེ་ཆེན་པོ་ཞེ་པོ་ཅིག་དུས་ད་རེ་བ་སྤྲོས་བྲལ་གྱི་བསམ་བློ་དེ་འདྲས་ཞིག་འདུག་ང་། ད་ཡིན་ནའི་མང་པོ་ཅིག་གིས་ལོག་གི་ཡིན། སོ་སོའི་གི་ས་ཆ་རེད། ང་ཚོ་མི་ཐོག་བརྒྱུད་ནས་ཕ་གིར་སྐྱེས། ཕ་གིར་འཚོ་ལོངས་བྱེད་ཀྱོག་ཅིག་ལོག་གི་ཡིན་ཟེར་དུས་ད་དཀའ་ངལ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་འབར་མའི་གཞུང་ལ་ཡང་སྐྱོན་བརྗོད་བྱེད་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དུས་ཚོད་ཡོད་རེད་པས། ལགས། ད་དུས་ཚོད་མི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྷོ་ཨེ་ཤེ་ཡ་གི་ལེ་ཚན་གཙོ་སྐྱོང་གནང་མཁན་བློ་བཟང་ཡེ་ཤེས་ལགས་ཀྱིས་ད་འབར་མ་ནང་གི་དཀའ་རྙོག་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།